ཟེར། ད་དེ་རིང་ད་དོན་ཚན་གཉིས་པ་དེ་ང་གཉིས་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཚིག་གྲུབ་དེ་གས་དེ་ད་བྱེད་སྟངས་མི་འདྲ་བ་ཚིགས་བཅད་ནང་ལོགས་ལ་བཟོ་སྟངས་གཅིག་གི་ཐོག་ནས་ཨ་ནི་སྦྱོང་བརྡར་བྱེད་ཀྱི་རེད། ད་འདི་དང་པོ་དེ་དཔེར་ན་ཆ་བཞག་ན་ངས་ཁྱེད་རང་ལ་དཔེ་མཚོན་གཅིག་ཞུ་གི་ཡིན་རེད་པ། མ་རེད་པས། ཁྱེད་རང་ད་གིན་བོད་མི་ཟེར་དེ་ལ་ཡ་ཚིག་གྲུབ་ག་རེ་བཟོས་པ་རེད་ཟེར་ན། བོད་མི་ལ་ང་ཚོ་མི་ནི་སོ་ཊ་ལ་ཡ་བོད་མི་མང་པོ་ཡོད་རེད། དེ་ཚིག་གྲུབ་བཟོས་པ་རེད་པ། ད་འདི་ཚིག་ལྷུག་ནང་ལ་ཡོད་རེད། སེན་ཊེན་སི་ནང་ལོགས་ལ་ཡོད་རེད་པ། ཚིག་ལྷུག་ནང་ལ་ཡོད་རེད། ད་ངས་དེ་རིང་ག་རེ་བཟོ་ཡ་རེད་ལབ་དུས་ཙམ་པ་ལ། རེ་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 ཚིགས་བཅད་ནང་ལ་བཟོས་ནས་མི་ནི་སོ་ཊ་ནང་ལ་བོད་མི་མང་པོ་ཡོད་རེད། ཨ་འདྲ་འདྲ་བོ་བཟོ་ཡ་རེད། མཁྱེན་སོང་། ད་དེ་འདྲ་བཟོ་ཡོང་དུས་ཙམ་པ་ལ་མི་ནི་སོ་ཊ་ནང་ལ་ལབ་ན་ག་ཚོད་འདུག་ཝར་ཌི་ག་ཚོད་འདུག་མི་ནི་སོ་ཊ་ནང་ལ། དྲུག་དྲུག་བོད་མི་མང་པོ་ཡོད་རེད། ག་ཚོད་འདུག་བོད་མི་མང་པོ་ཡོད་རེད། དྲུག་དྲུག་ད་དེ་རིང་དྲུག་ཆེ་བ་རྐྱང་རྐྱང་མ་བཟོ་ཡ་རེད་ད། མི་ནི་སོ་ཊ་ནང་ལ་བོད་མི་མང་པོ་ཡོད་རེད། རེད་བ། ཨ་ནི་ཡང་བསྐྱར་ངས་ཁྱེད་ལ་ཨ་ནི་བུ་མོ་མེ་ཏོག་བོད་ཡིག་ཡག་པོ་སྦྱང་གི་ཡོད་རེད་ལབ་ན། བུ་མོ་མེ་ཏོག་ཟེར། བུ་མོ་མེ་ཏོག་ཁྱོད་ཀྱིས་བོད་ཡིག་ཡག་པོ་སྦྱང་གི། དེ་ལ་ག་ཚོད་འདུག་ལྟ་ད། བུ་མོ་མེ་ཏོག་ཁྱེད་རང་། དྲུག་དྲུག་བོད་ཡིག་ཡག་པོ་སྦྱང་གི། ག་ཚོད་འདུག་བོད་ཡིག་ཡག་པོ་སྦྱང་གི། དྲུག་དྲུག་ཨོ་ད་དེ་འདྲས་བཟོ་ཡ་རེད། བུ་མོ་མེ་ཏོག་ཁྱེད་རང་བོད་ཡིག་ཡག་པོ་སྦྱང་གི། ཨ་ནི་ཕ་མ་གཉིས་ཀྱི་རེ་བ་ཨ་ནི་ཡོད་ཚད་ཁྱོད་ལ་བཅོལ་ཡོད། ཕ་མ་གཉིས་ཀྱི་རེ་བ་ཚང་མ་ཁྱེད་རང་ལ་འདུག་རེད་བ། ཨོ་དེ་འདྲས་བཟོ་འདྲ་བོ་དེ་འདྲས་བཟོ་ཡ་རེད་ད། ལགས་སོ། ཡིན་ད། ད་དེ་རིང་ང་ཚོ་དང་པོ་དེ་ཁྱེད་རང་གི་དཔེ་མཚོན་བོད་མི་ཟེར་ཡ་དེ་མི་ནི་སོ་ཊ་ལ་བོད་མི་མང་པོ་ཡོད་རེད་ཟེར་ཡ་དེ་ལ་མི་ནི་སོ་ཊ་ནང་ལ་བོད་མི་མང་པོ་ཡོད་རེད། ཚར་སོང་། ཚར་སོང་། ད་གཉིས་པ་དེ་ལ་ཁྱེད་རང་གིས་བོད་སྐད་ལབ་ཡ་དེ་ལ་ཚིག་གྲུབ་ག་རེ་བཟོས་རེད་ད་གིན། ད་གིན་ཁྱེད་རང་། བོད་ཡིག་སློབ་གྲྭ་ལ་བོད་སྐད་རྒྱབ་དགོས་རེད། ཨོ་ཡ། བོད་ཡིག་སློབ་གྲྭ་ལ་བོད་སྐད་རྒྱབ་དགོས་རེད་ཟེར་ཡ་ཅིག་རེད་བ། ཨོ་དེ་ཁྱེད་རང་གིས་དྲུག་དྲུག་ཆེ་བ་ནང་ལ་གཅིག་བཟོས་ཐུབ་ས་རེད་པས། གཅིག་བཟོས་དང་། བོད་ཡིག་སློབ་གྲྭ་ལ། བོད་ཡིག་སློབ་གྲྭ་ལ་ཨ་ནི། བོད་ཡིག་སློབ་གྲྭ་ལ་བོད་ཡིག་སྦྱང་དགོས་རེད། ཨོ་ཡ། ལ་བོད་ཡིག་སྦྱང་དགོས་རེད། བོད་ཡིག་སློབ་གྲྭ་ནང་ལ་དྲུག་ཆགས་ཀྱི་འདུག་ཨ། བོད་ཡིག་སློབ་གྲྭ་ནང་ལ། བོད་ཡིག་ང་ཚོས་བོད་ཡིག་སྦྱང་གི། བོད་ཡིག་སྦྱང་གི་ཡོད་དོ། སྦྱང་གི། ཨོ་ཡ། དེ་འདྲའི་བཟོ་འདྲ་བཟོ་ཡ་རེད། ད་ལྟ་འདི་ཏོག་ཙམ་དཀའ་ལས་ཡོད་རེད། ཡིན་ན་ཡང་སྦྱོང་བརྡར་བྱེད་ཀྱི་རེད་བ། དེ་རིང་ཐེངས་ཉི་མ་དང་པོ་རེད། ཐེངས་དང་པོ་དེ་རེད་བ། ད་གཉིས་པ་དེ་རེད་ད། གཉིས་པ་དེའི་སྒང་ལ་སླེབས་ཡོང་དུས་ཨ་ནི་ཁྱེད་རང་གིས་བོད་གཞས་སྒང་ལ་ཚིག་གྲུབ་ཅིག་བཟོས་སོང་། ཨོ་ཡ། བོད་གཞས་ལ་ཚིག་གྲུབ་ཅིག་ག་རེ་བཟོས་སོང་། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཨ་ནི་ཁྱེད་རང་དང་གི་བོད་གཞས་བཏང་ཡིན་ལབ་སོང་ཨ། ཨོ་འདི་ཚིག་དྲུག་ཆེ་བ་ནང་ལ་བཟོས་ཐུབ་ས་རེད་པས། ཁ་སང་འཁྲུངས་སྐར་ལ། ཁ་སང་འཁྲུངས་སྐར་ཉིན་མོ། ཁ་སང་འཁྲུངས་སྐར་ཉིན་མོ། ང་དང་ངའི་གྲོགས་མོ། བོད་གཞས་ང་དང་། ང་དང་ང་ཡི། ང་དང་ང་ཡི་གྲོགས་མོ། ང་དང་ང་ཡི་གྲོགས་མོ། བོད་གཞས་བཏང་ཡིན། ཨ་ནི་བོད་པའི་གཞས་ཅིག་བཏང་ཡིན། བོད་པའི་གཞས་ཅིག་བཏང་ཡིན། ཨོ་པར་ཕེག་རེད་ཤག་དེ་ལ་ཡང་བསྐྱར་ལབ་དང་། ཁ་སང་འཁྲུངས་སྐར་ཉིན་མོ་ང་དང་ཨ་ནི་ང་ཡི་གྲོགས་མོས་བོད་པའི་གཞས་ཤིག་བཏང་ཡིན་ལབ་དང་། ཁ་སང་འཁྲུངས་སྐར་ཉིན་མོ་ང་དང་ངའི་ གྲོགས་མོས། གྲོགས་མོས་བོད་གཞས་བཏང་ཡིན། བོད་པའི་གཞས་ཤིག་བཏང་ཡིན། བོད་པའི་གཞས་ཅིག་བཏང་ཡིན། པར་ཕེག་ད་ག་རང་རེད། ད་ག་རང་། དེ་ལས་དང་པོ་དང་པོ་ལ་དཀའ་ལས་ཡོད་རེད། རྗེས་ལ་དཀའ་ལས་ཡོད་མ་རེད། སྤྱིར་བཏང་འདི་འཛིན་གྲྭ་མཐོ་པོ་མཐོ་པོ་སླེབས་དུས་སྦྱང་ཡ་རེད་ད། མཁྱེན་སོང་། ཡིན་ན་ཡང་ཁྱེད་རང་གི་ཀླད་པ་དེ་གིས་ད་ལྟ་སྦྱང་ཐུབ་ཀྱི་རེད། སྦྱང་ཐུབ་ན་ད་ལྟ་སྦྱང་དགོས་རེད། སྒུག་བསྡད་ཡ་ཡོད་མ་རེད་བ། འོ་ཡ། ད་དེ་གཞུག་གུ་དེ་ལ་བོད་ཇ། བོད་ཇ་དེ་ལ་ཁྱེད་རང་གིས་ཚིག་གྲུབ་ད་གིན་ག་རེ་བཟོས་སོང་ལབ་ན། ནང་ལ་སྐུ་མགྲོན་སླེབས་དུས་ཙམ་པ་ལ་ཨ་ནི་བོད་ཇ་མང་པོ་བཟོ་གི་ཡོད་ལབ་སོང་། ད་དེ་ལ་ཡ་ཚིགས་བཅད་ནང་ལ་ལབ་དང་། ནང་ལ། ནང་ལ། སྐུ་མདུན། སྐུ་མགྲོན། སྐུ་མགྲོན་སླེབས་དུས། ཨོ། ནང་ལ་སྐུ་མགྲོན་སླེབས་དུས། དྲུག་ཏག་ཏག་ཨ་ནི་དེ་གཞུག་གུ་དེ། བོད་ཇ་མང་པོ་བཟོས་ཀྱི། ཝའོ། དཔེ་ཡག་པོ་འདི་རེད། ནང་ལ་སྐུ་མགྲོན་སླེབས་དུས་བོད་ཇ་མང་པོ་བཟོས་ཀྱི། རེད་བ། ཁྱེད་རང་ནི་བཏུང་གི་ཡོད་མ་རེད། ལགས་སེ། ནང་ལ་སྐུ་མགྲོན་སླེབས་དུས་བོད་ཇ་མང་པོ་བཟོས་ཀྱི། དཔེ་ཡག་པོ་རེད་ཚར་རེད། ད་བོད་ཆས། བོད་ཆས། བོད་ཆས་ལ་ཚིག་གྲུབ་ད་གིན་ག་རེ་བཟོས་རེད། ཟླ་བ་དང་པོ། དང་པོ་ལ། ཟླ་བ་དང་པོའི་ནང་ལོགས་ལ་ཨ་ནི་ག་སོ་རེད། ང་ཚོ་བོད་ཆས་གྱོན་གྱི་ཡོད་ལབ་ས། ད་འདི་ལ་ཅིག་བཟོས་ས་རེད། ཟླ་བ་དང་པོའི་ནང་ལ། ཝའོ་དེ་དཔེ་ཡག་པོ། ཟླ་བ་དང་པོའི་ནང་ལ་དྲུག་ཏག་ཏག་རེད། བོད་ཆས་གྱོན་གྱི་ཡོད་རེད། དཔེ་ཡག་པོ། ད་དེ་ད་ཧ་ལས་པ་ལ། ཟླ་བ་དང་པོའི་ནང་ལ་བོད་ཆས་གྱོན་གྱི་ཡོད་རེད། དེ་དཔེ་ཡག་པོ་ལབ་ཚར། ད་འདི་དངོས་གནས་དྲང་གནས་ཀྱི་རྗེས་མ་ཁྱེད་རང་གི་གཞས་ཚིག་བྲིས་ཡ་ཡིན་ན་སྙན་ངག་བྲིས་ཡ་ཚད་མཐོ་པོ་ཆགས་ཡ་ལ་དཔེ་ཕན་ཐོགས་ཡོད་རེད། མཁྱེན་སོང་། ང་ཚོ་བོད་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཆུང་ཆུང་སྐབས་ནས་དེ་འདྲས་ཀྱི་ཚིག་མང་པོ་གོ་ཡ་ཡོད་ར། ད་ལྟ་ཁྱེད་རང་ཚོ་མི་ནི་སོ་ཊ་ཨ་རི་ནུབ་ཕྱོགས་འཚར་ལོངས་བྱུང་བ་རེད། དེ་འདྲས་མང་པོ་གོ་ཡ་མེད་པ་ཡིན་ཙང་འདི་སྦྱོང་བརྡར་བྱེད་དགོས་རེད་ལ། འོ་དེ་འདྲས་བྱས་པ་ཡིན་ན་ཡག་པོ་ཡོད་རེད། བུ་མོ་མེ་ཏོག་ཟེར་བ། རིག་པ་གང་ལས་སྦྱངས་པ། ཏོག་ཙམ་བསླབས་པ་ཉིད་ཀྱིས། ཆ་ཚང་ལམ་སང་ཤེས་སོང་། ཨའོ་དཔེ་ཨོ། ད་དེ་ངས་ལབ་སོང་། བུ་མོ་མེ་ཏོག་ཟེར་བ། རིག་པ་གང་ལས་སྦྱངས་པ། ཏོག་ཙམ་བསླབས་པ་ཉིད་ཀྱིས། ཆ་ཚང་ལམ་སང་ཤེས་སོང་། དྲུག་དྲུག་ཆ་ཚང་མ་ཆ་མ་སེ། འོ་དེ་འདྲས་བཟོ་འདྲ་བོ་བྱས་ནས་ད་རྗེས་མ་ང་གཉིས་ཚིག་གྲུབ་བཟོས་ཡོང་དུས་ཚིག་ལྷུག་ནང་ལ་ཚིག་གྲུབ་གཅིག་ཚིགས་བཅད་ནང་ལ་ཚིག་གྲུབ་གཅིག་བྱས་ནས་གཉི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 ས་བཟོ་གི་ཡིན་ད། མཁྱེན་སོང་། ལགས་ལགས། དཔེ་ཡག་པོ། ཐུགས་རྗེ་ཆེ། ལྷག་པར་དུ་ད་མཐའ་མའི་གི་ཚིག་གྲུབ་དེ་དཔེ་ཡག་པོ་བཟོས། ཟླ་བ་དང་པོའི་ནང་ལ་བོད་ཆས་གྱོན་གྱི་ཡོད་རེད། དཔེ་ཡག་པོ། ར། ཧ་ལས་པ་ཧ་ལས་པ། ཐུགས་རྗེ་གནང་། ཐུགས་རྗེ་གནང་།